འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་ཡོད་པའི་བོད་ཕྱི་ནང་གཉིས་ཀྱི་བོད་རིགས་སྤུན་ཟླ་ཚང་མ་ལ་གུས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་ཀུན་དགའ་ཟེར་གི་ཡོད། ང་ནི་ཨོ་སི་ཁྲུ་ལི་ཡ་ཡོད་པའི་སེང་གེ་གི་ཕ་གཅིག་མ་གཅིག་སྤུན་ཀྱག་ཞིག་ཡིན། ངའི་སྤུན་ཀྱག་གིས་དུས་ཚོད་ཉེ་ཆར་སྐད་འཕྲིན་ཚོགས་པ་ཞིག་གི་མིང་ལ་ཆུ་སྒང་མདུན་ལམ་ཞེས་པའི་སྐད་འཕྲིན་ཚོགས་པ་ཞིག་གི་ནང་ལ། བཀའ་དྲིན་ཅན་གྱི་རྩ་བའི་བླ་མ་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་དང་། བཀའ་དྲིན་ཅན་གྱི་རུས་བཞི་བོད་མིའི་སྒྲིག་འཛུགས་གཉིས་ལ་མ་གུས་པའི་ཚིག་ངན་པ་དེ་འདྲ་བེད་སྤྱོད་བཏང་ནས་སྐད་ཆ་བཤད་བཞག་དེ་གི་རྐྱེན་པས་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་ཡོད་པའི་ལ་རྒྱ་དང་སྙིང་སྟོབས་ལྡན་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་མང་པོ་ཞིག་ལ་སེམས་པ་ལ་ཧ་ཅང་བློ་ཕམ་བྱུང་ཡོང་བ་རེད། མ་ཟད་ཉི་མ་ཁ་ཤས་ཤིག་གི་སྔོན་ནས་ངའི་སྤུན་ཀྱག་གི་ཚོགས་པ་དེ་ནས་བཤད་བཞག་པའི་སྒྲ་སྒོ་དེ་གོ་ཡོང་དུས་ང་རང་དཔེ་མི་སྲིད་ཀྱི་བློ་ཕམ་ཆེན་པོ་བྱུང་སོང་། གང་ལྟར་ངའི་ནང་མི་བུ་ཕྲུག་གཙོས་པའི་བོད་ནང་ལ་ཡོད་པའི་ང་རང་གི་ནང་མི་སྤུན་མཆེད་ཡོངས་སུ་རྫོགས་པས་ངའི་སྤུན་ཀྱག་གི་ཚོགས་པ་དེ་ནས་སྐད་ཆ་བཤད་བཞག་རྒྱུ་དེ་ཚོ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ལ། ངོས་ལེན་རྩ་བ་ཉིད་མེད་ལ་རྒྱབ་སྐྱོར་ཡང་གང་ཡང་མེད། མ་གཞི་ནས་ངའི་སྤུན་མཆེད་དང་ང་གཉིས་རྒྱ་གར་ལ་ཡོང་དགོས་དོན་ཡང་ང་རང་གཉིས་བོད་ལ་བསྡད་ཡོད་དུས། སོ་སོ་རྒྱལ་ཁབ་དང་མི་རིགས་རང་དབང་སླར་གསོའི་ཆེད་དུ་རང་སྲོག་བློས་བཏང་ནས་རྒྱ་གུང་ཁྲན་དམར་པོ་ལ་ཁ་གཏད་བཅག་ནས་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་ཡིན། མཐའ་མ་སོ་སོའི་ལུང་པ་དང་ཕ་མ་ནང་མི་སྤུན་མཆེད་གྲོགས་པོ་ཚང་མ་དང་ཁ་བྲལ་ནས་རྒྱ་གར་ལ་ཡོང་བ་ཡིན། བཙན་བྱོལ་ལ་ཡོང་དགོས་དོན་ཡང་བཀའ་དྲིན་ཅན་གྱི་རྩ་བའི་བླ་མ་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་དང་། བཀའ་དྲིན་ཅན་གྱི་རུས་བཞི་བོད་མིའི་སྒྲིག་འཛུགས་ལ་བརྟེན་ནས་ཡོང་བ་ཡིན། རྗེས་སུ་༸གོང་ས་མཆོག་གཙོས་པའི་རུས་བཞི་བོད་མིའི་སྒྲིག་འཛུགས་ཀྱིས་ངའི་སྤུན་ཀྱག་དང་ངེད་གཉིས་ཨོ་སི་ཁྲུ་ལི་ཡ་ལུང་པ་ཡག་པོ་རང་དབང་ལྡན་པའི་ལུང་པ་འདི་འདྲ་ཅིག་ནང་བཏང་སོང་། སོ་སོའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་བ་ཡིན། མ་ཟད་ལོ་རྒྱུས་ནང་ལ་གཟིགས་པ་ཡིན་ན། མི་ཚེ་ཧྲིལ་པོ་བོད་རྒྱལ་ཁབ་དང་མི་རིགས་གཉིས་ཀྱི་ཆེད་དུ་སྐུ་ལས་བརྒྱབ་ནས། མི་ཚེ་ཧྲིལ་པོ་སྐུ་ལས་བརྒྱབ་པ་དེ་ལ་ང་ཚོ་བོད་མི་སུ་འདྲ་ཞིག་ཡིན་ན་ཡང་དེ་ལ་མ་གུས་པའི་ཚིག་ངན་པ་བེད་སྤྱོད་བཏང་ནས་བཀའ་མོལ་གནང་ཡ་དང་། དེ་ལ་ཅི་ཟུར་ཟ་དམའ་འབེབས་དེ་འདྲ་གི་བཀའ་མོལ་གནང་བ་ནི་ང་ཚོ་ལས་རྒྱུ་འབྲས་རིག་གི་མ་རེད་ལབ་ནས་དེ་ང་རང་གི་དེ་འདྲ་ཅིག་ཞུ་འདོད་བྱུང་སོང་། མ་འོངས་པ་ཡིན་ན་ཡང་ངའི་སྤུན་མཆེད་ཁོ་རང་རང་གིས་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་དང་རུས་བཞི་བོད་མིའི་སྒྲིག་འཛུགས་ལ་ཁོ་རང་གིས་དགོངས་དག་མ་ཞུས་བར་དུ་ང་རང་སྤུན་ཀྱག་གཉིས་ཡང་མི་ལན་དེ་རྫོགས་སོང་དེ་འདྲ་ཅིག་ཞུ་ཡ་ཡིན། གང་ལྟར་དེ་རིང་ངས་འདི་ནས་ང་རང་ནང་མི་བུ་ཕྲུག་གཙོས་པའི་བོད་ནང་ལ་ཡོད་པའི་ང་རང་ཚོ་ནང་མི་སྤུན་མཆེད་ཡོངས་སུ་རྫོགས་པའི་ཚབ་ཞུས་ནས་ས་སྟེང་འདི་ལ་བཞུགས་ཡོད་པའི་སངས་རྒྱས་གཉིས་པ་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་དོན་གྱི་བདག་པོ་མཆོག་ལ་གུས་པའི་ལག་གཉིས་དེ་ཐལ་མོ་སྦྱར་ནས་སྙིང་ཐག་པ་ནས་དགོངས་དག་ཞུ་བ་ཡིན། མ་ཟད་ཁྱེད་ཀྱི་མཛད་འཕྲིན་ཡང་སྔར་བཞིན་དུ་རྒྱས་པའི་རེ་བ་དང་སྨོན་ལམ་ཡིད་ཆེས་ཡང་ཡོད། མཉམ་དུ་བཙན་བྱོལ་ལ་ཡོད་པའི་བཀའ་དྲིན་ཅན་གྱི་རུས་བཞི་བོད་མིའི་སྒྲིག་འཛུགས་ལ་ཡང་གུས་པའི་སྙིང་ཐག་པ་ནས་གུས་སེལ་ཞུ་བ་ཡིན། མ་ཟད་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་ཡོད་པའི་ལྷག་བསམ་དང་སྙིང་སྟོབས་ལ་རྒྱ་ལྡན་པའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་གུས་པའི་སྙིང་ཐག་པ་ནས་དགོངས་དག་ཞུ་བ་ཡིན།